བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་ཁམས་བཟང་། ན་སོ་རིག་གི་ཚེ་ལ་བཞག་པའི་དམ་བཅའ་དང་། ཁྱེད་ལ་དྲན་པའི་བརྩེ་བ་འདི་ངོ་མ་ཡིན། བྱ་ཁྲུང་ཁྲུང་དཀར་མོ་ནང་བཞིན་འཕུར་ནས་འགྲོ། དུས་མཐའ་མ་ང་གཉིས་འཕྲད་སོང་། སེམས་སྐྱོ་བའི་སྙིང་གཏམ་སུ་ལ་བཤད། ད་རིང་རེས་གཟའ་པ་སངས་རེད། ཨ་ནི་སང་ཉིན་ར་ཨ་ནི་ད་གུང་སེང་འགྲོ་ཡིན་པ། ང་ཚོ་འདི་སོང་ཙང་སང་ཉིན་ཞོགས་པ་སྔ་པོ་ཐོན་འགྲོ་ཡ་ཡིན། ད་དགོང་དག་གི་ཁ་ལག་བཟོས་ཏེ་འདི་མཉམ་དུ་ལ་སང་ཉིན་ཁ་ལག་འཛུགས་ཀྱི་འགྲོ་བསམ་ས་ཡ། འོ་འདི་ད་ཚང་མ་སང་ཉིན་བཟོས་ཆོག་ཆོག་འགྲོ་གྲ་སྒྲིག་བྱས་ནས་བཞག་ཡ། ཨ་ནི་སྟོན་འོ་ལོ། ད་འདི་ར་ད་རིང་ག་ཅིག་ཁ་ལག་ལ། ཨ་མ་འོ་ཞེ་བ་ལ་འདི་ར། བྱ་ཤ་ད་ལྟ་དགོང་དག་ག་ཅིག་ཁ་ལག་ད་ར། ཨ་ནི། འདི་ཨ་ད་སེ་བའི་བཟོས་བཞག་ཡ་ཡ། འདི་བྱས་ར། ཨ་ནི་འདི་ར་སང་ཉིན་གྱི་ཅ་ན། ཅ་ན་བཟོས་ནས་ཁྱེར་འགྲོ་ཡིན་པ། ཅ་ན་ནག་ཅ་ན་སང་ཉིན་ཉོས་ཆོག་ཆོག་བྱས་ར། ཨ་ནི་ད་རིང་སི་ཊི་གན་བཞག་ཡིན་པ། དེ། ཚོས་ཚན། མཉམ་དུ་ལ་དེ། སང་ཉིན་ཅི་ཀེན་སྐྲག་དགོས་བསམ་ས། ཨ་ནི་བྱ་ཤ་དེ་མེ་རི་ནེཊ་བྱས་ནས་བཞག་ཡོད་སང་ཉིན་ཆེད་དུ། ཁོང་ཚོ་ག་ཅིག་དེ་ཤི་ད་ནང་ཚོ་རེད་ད་སང་ཉིན། འོ་འདི་རེད་རྣམ་པ་ཚོ། ད་ང་ར་དུག་ལོག་འདི་ད་གང་ཟ་པེག་བྱས་ཚར་ཡིན་པ་ཡ། ཉི་མ་མང་པོ་འགྲོ་ཡ་མེད་ཨ། ཨ་ནི་འོ་དེ། ད་སང་ཉིན་ཞོགས་པ་འདི་ཐོན་འགྲོ་ཡ་ཡིན། མཚམས་མཚམས་ཡ་མཚམས་མཚམས་ཁྱེད་ཚོ་སེར་བཟོས་ཉོབ་ར་ཡ་གཏུབ་བྱས། ཨ་འདི་བཟོས་ནས་ཞིམ་པོ་རེད། སྒོག་པ་དང་། འདི་སྒོག་པ་དང་ག་མུར། ཇིན་ཇར་དང་གར་ལིག་སེ་བའི། ད་ཚར་ཏེ། The next day. ཨོ་ད་ཡ་ཆུ་ཚོད་7་པ་ཟིན་འགྲོ་འདུག་ཨ་ནི་ང་ཚོ་ཞོགས་ཟས་ཟ་བསྡད་ཡོད། འདི་རྗེས་ལ་ཨ་ནི་ད་ཚང་མ་ཚར་སོང་། ད་ལ་བཟོས་དང་ཚང་མ་ཚར་སོང་། ཨ་ནི་འགྲོ་རེས་ད་ཨ་ནི་བྱེད་དགོས་ཨ། ད་ང་ཚོ་ཐོན་ཏེ། ཉི་མ་ང་འགྲོ་ངའི་ཅ་ལག་ཞིག་ད། Oh my god. ང་ཚོ་པ་ཊན་ཀོཊ་འབྱོར་སོང་། ད་ང་ཚོ་དེ་མེ་འཁོར་སྒུག་དེ་ཆུ་ཚོད་1་སྒུག་ད་འདི་འཁྱགས་ཨ་མ། དེ་བུ་ཆུང་། དེ་ཙེ། ཨ་ཆུ་གྲང་ང་ལ། ཧ་ཡ། མེ་འཁོར་དེ་ནས་འགྲོ་འདུག་གུ་གལ་ནང་ལ་ར་པི་ལེཊ་ཕོམ་ནམ་བར་3་སྟོན་གྱི་འདུག་ད་ར་རྫུན་མ་རེད་ཤག་ད་ཁོང་ཚོ་སླེབས་ཅ་ལག་དེ་ཚོ་མར་དབོར། དེ་སྒུག་དེ་ཨ་མ་མེ་འཁོར་ཕ་གིར་ད་ག་རང་བཙུགས་ས་ཤག་ཁོང་གཙང་མ་བཟོས་དེ་ཤག་ག་རེ་ཡག་པོ་ལབ་ན་མེ་འཁོར་ཡ་འགྲོ་ས་ཁོ་རང་དེ་ནས་འགྲོ་འདུག་ཨ་ཡ། འགོ་བཙུགས་ས་ཁོ་རང་དེ་ནས་བཙུགས་འདུག་འོ་དེ་ཡག་པོ་འདུག་ལགས་སོ། ག་ཚོད་གྲང་མོ་ཡོད་མཐོང་གི་འདུག་སྣ་ཁུང་གང་ས་དམར་པོ་ཆགས། ལ། དེ་ད་ང་ཚོ་ད་དེ་བེ་ཚོགས་པ་ཆེས་བེ་བེ་ཅོ། དེ། མེ་འཁོར་འདིར་ད་སྒོ་ཕྱེ་མི་འདུག་སྒུག་བསྡད་ད་བུ་ཆུང་། སློབ་གྲྭ་ཕྲུ་གུ་འགྲོ་མང་དྲགས་ཁོང་ཚོ་གཅིག་ལ་འགྲོ་ཡིན་ཟེར། གང་ཞིག་ད་ཡ། ད་ང་ཚོ་དེ་ཉིན་གུང་ཁ་ལག་དང་ཉིན་གུང་ཁ་ལག་གྲོད་ཁོག་དེ་ས་པུ་རི་ཁྱེར་ལ་ཡ། ཨ་ནི་སྒོ་ང་རྡོག་བཟོས། དེ་ས་ཨ་ནི་བྱ་ཤ་བརྔོས། བྱ་ཤ་བརྔོས་མ། ད་དེ་པར་ཟས་ང་ཚོ་ཞིག་ཏིས་ཕ་སུ་ལ་མ། ཨ་ནི་དེ་ད། པུ་རི་མཆོད་དང་མ་པུ་རི་མཆོད་དང་། པུ་རི་མཆོད་མེད། བྱ་ཤ་བརྔོས་མ། བྱ་ཤ་བརྔོས་ས་ཟེར་གི་འོ་འདི་བྱས། ཨ་ནི་ཅ་ན་བྱས། འདི། ད་མེ་འཁོར་འགྲོ་སོང་དེ། ཨེ་ཙི་ལབ་ད་ཨེ་ཙི་ལབ་ཡིན། ཨ་ལེ། ཁྱོད་ཚོང་རྒྱག་ག་འགྲོ་ཡིན་པས། ཚོང་རྒྱག་ཤེས་ཀྱི། ཚོང་ག་ནས་རྒྱག་ག་ལབ། ད་ང་ཚོ་དེ་མེ་འཁོར་འགྲོ་གོ་རེད། ད་ངའི་སེམས་པ་ལ་ར། འདི་དང་འདི་ལྟོ་ཡིན་བསམ་སྟེ་ར་ཡ། འདི་དང་འདི་རེད་ཤི། ཁོ་རང་གཉིས་ལ་ལྟོ་མེད། གནམ་གྲུ་མོ་ཊ་ནང་འགྲོ་ཡིན་པས། ད་རིང་དགོང་དག་སུ་12་ལ་སླེབས་གོ། འོ་ཕྱིན་ཡ། ད་འདི་ཐོན་དེ་ཡོད། ཨ་ལོ། འོ་འདི་མོ་ཊ་ར་གནམ་གྲུ་མོ་ཊ་མ་ར་ནི། གནམ་གྲུ་ལ་མེད། གནམ་གྲུ་ལ་དང་གནམ་གྲུ་མོ་ཊ་ར་ཞིག་སོ་སོ་ཤ་འོ་ད་ཡ་ཆུ་ཚོད་3་པ་ཡོད་ཤི། མེ་འཁོར་ནང་འཛུལ་ཆུ་ཚོད་3་འགྲོ་སོང་། ད་ང་ཚོ་ཀུ་ཤུ་ཆེ་ཟ་དེ་ཀུ་ཤུ་ཟ་ད་ཁ་ལན་ཆི་ལ་དྲན་ཡིན་ཟེ། ཡ་མི་ལ་ད། ད་ང་ཚོ་ཨམ་རིད་སར་ལ་འབྱོར་སོང་། ཨམ་རིད་སར། ཨ་ཡ་སེ། ང་དེ་ཉ་ད། པ་ལ་དེ་ད། གཞུང་འདི་སྒང་ལ་ཉ་སེ། ད་ལྟ་ཆུ་ཚོད་2་དང་སྐར་མ་38་རེད་ཤག་ཞོགས་པ་གི། དངོས་གནས་བྱས་ན་མེ་འཁོར་ཡ་ཆུ་ཚོད་དང་པོ་སླེབས་དགོས་ད་ར་ཡ། ཨ་ནི་ཆུ་ཚོད་2་ལེ་ཊི་རེད་ཤག་ཨ་ནི་ད་ལྟ་ང་ཚོ་སྐར་མ་5་ད་ང་ཚོ་བ་ཅིག་ཡི་ལས་ལ་ད་ཕྲུ་གུ་ཚང་མ་ལངས་སོང་ད། སྒུག་སྡོད་ད། སུ་རེད་ཕྲུ་གུ་རྒན་ཤོས། པ་ལ་རེད། སུ། ཕྲུ་གུ་རྒན་ཤོས་པ་ལ་ལ་སུ། སྤོ་བོ་དང་རྨོ་མོ། སྤོ་བོ་དང་རྨོ་མོ་སྒུག་བསྡད་དེ། ག་ཡི་དེ། རྨོ་མོ་ལག་པ་འཆང་། སྤོ་བོ་ལག་པ་འཆང་ལ། ང་རྨོ་མོ་ལག་པ་འཆང་། རྨོ་མོ་ཡ། ཨ་མ་སྤོ་བོ་རྨོ་མོ་ཐུག་ཡོད་མ་ད་ན། ང་ཅོ་ཅོ་ཁྱེད་རང་སྤོ་བོ་ལག་པ་འཆང་ལོ་ལ་ས་ང་རྨོ་མོ་ལག་པ་ག་འདྲ་འཆང་ཡ་རྨོ་མོ་ལག་པ། ཡ་ཡ། ལག་པ་ཟིན་ཡ་ཡིན་ན་ག་རེ་ལག་པ་འཆང་། ད་ང་ཚོ་སུ་སྒུག་བསྡད་ཡོད་རེད། ག་ཡི་དེ། སྤོ་བོ་དང་རྨོ་མོ་ཐུག་ཡ་ག་ཡི་དེ། ག་བ་དོན་པོ་དོན་ད། ག་ཡི་དེ། ཁྱོད་ག་འདྲ་བྱེད། ང་ཚོ་ག་རེ་རེད། ཁྱོད་ག་འདྲ་བྱེད། ཨ་ལས་སོ། སྤོ་བོ་དེ་སྤོ་བོ་སྒུག་བསྡད་ཤག་ཨོ་ད་ང་ཚོ་ཚོང་རྒྱག་ས་འབྱོར་སོང་། ཡོ་ཁ་ཅིག་ཨ་མ་ད་དེ། ཚོང་རྒྱག་ས་འབྱོར་སོང་། ཆུ་ཚོད་3་པ་ལ། ཨ་ནི་ད་དེ་ཉ་དེ་ད་དེ་སྟེ། ར། ར། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་།